ཉམས་ལེན་ཉམས་ལེན་བྱེད་ཟེར་ན་ཡང་རྫོགས་པ་ཆེན་པོ་འདི་ནས་གསུངས་འདུག་བ། ག་རེ་གསུངས་འདུག་ཟེར་ན། སྒོམ་དུ་མེད་པའི་ངང་ལ་སྒོམས་ཤིག་གསུངས་འདུག་བ་མ་གཏོགས་ཅིག་གི་དེ་ནི། རྫོགས་པ་ཆེན་པོ་ཟེར་ཡ་དེ་ཅིག་སྒོམ་འདུག་ཅིག་ཅི་ཡོད་མ་རེད། ནམ་ཞག་རྒྱུན་དུ་བླ་མ་ཐམས་ཅད་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བྱས་གསོལ་བ་ཐོབ་དོ། དེ་ནས་ག་རེ་གསུངས་ཡོད་རེད་ཟེར་ན། མོས་གུས་དད་པའི་སྣང་བ་ལ་རིག་པ་རང་བྱུང་ས་ལེར་གསལ་གསུངས་ཡོད་རེད། མོས་གུས་དད་པ་དེ་ག་ན་ཡོད་ན། རིག་པ་རང་བྱུང་གི་རིག་པ་དེ་ས་ལེར་གསལ་དུ་ཡོད་གསུངས་རེད། དད་པ་མོས་གུས་མེད་ན་ད་འདི་རིག་པ་རེད། འདི་ཡེ་ཤེས་རེད། འདི་ཀུན་ཏུ་བཟང་པོ་རེད་ཟེར་དེ་ན་དེ་ཡེ་ཤེས་ཀྱི་ལྟ་བ་ཟེར་ན་གཅིག་གང་ཕན་ཐོགས་གི་མ་རེད། དེ་ཡིན་དུས་བླ་མ་ལ་དད་པ་གྱིས། མོས་གུས་གྱིས། གསོལ་བ་ཐོབ། སེམས་ཅན་ལ་སྙིང་རྗེ་སྒོམ། འཁོར་བའི་ཆོས་ལ་ཞེན་པ་ཆུང་རུ་གྱིས། ཆོས་ཟེར་མཁན་དེ་རང་བཞིན་ཤུགས་ཀྱིས་འགྲུབ་ཡོང་རྒྱུ་ཅན་གྱི་རེད། ཆོས་ཟེར་མཁན་དེ་འགྲུབ་ཡག་བྱེད་པ་ལ། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པ་སྦྱོང་བའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་གཞན་བསྟེན་པ་རྨོངས་པ་ཤེས་པར་བྱ། གསུངས་དུས་ཚོགས་བསགས་སྒྲིབ་པ་སྦྱོང་། བླ་མ་ལ་གསོལ་བ་ཐོབ་དང་། རྫོགས་པ་ཆེན་པོ་ཟེར་ན་འདི་རེད་དེ་རེད་ཟེར། ར་བརྗོད་ལུག་བརྗོད་བཤད་བཤད་ན་ཅི་བཤད་རྒྱུ་མ། ར་བརྗོད་ལུག་བརྗོད་ཟེར་ན་ཧ་གོ་གི་འདུག་བས། དོལ་པོ་སྐད་ལ་ག་རེ་ཟེར་གི་རེད་ཁྱེད། ར་གི་བརྗོད་དང་ལུག་གི་བརྗོད། ར་བརྗོད་ལུག་བརྗོད་ཟེར་ན་ཧ་གོ་གི་འདུག་བས། གཅིག་བཤད་ནས་ཁོས་གཅིག་བཤད་ངས་གཅིག་བཤད། རྫོགས་པ་ཆེན་པོ་ཟེར་དེ་འདྲ་གཅིག་གིས་བཤད་གཅིག་གིས་ཉན་བསྡད་ཡ་ཡོད་མ་རེད། བླ་མར་གསོལ་བ་ཡག་པོ་ཐོབ་དང་རྫོགས་པ་ཆེན་པོ་དེ་རེད། ཧ་གོ་སོང་ཨ། ལྷ་ལ་ཡིད་མ་ཆེས་པ་སེམས་ཀྱིས་སོང་། བླ་མའི་མན་ངག་སྟོབས་ཀྱིས་མཐོང་བར་ཤོག་ཟེར་ནས་ལས་སླ་པོ་ཅིག་ད་དེ་རེད་མ་རེད། ཡིན་གཅིག་མིན་གཉིས་ཀྱི་ཀུན་བཟང་བླ་མ་ག་རེ་ཡིན་དགོས། ཁྲིད་ཡིག་ཡེ་ཤེས་བླ་མ་འདྲ་ཅིག་ཞུ་དགོས་རེད། ཚིག་གསུམ་གནད་བརྡེག་འདྲ་ཅིག་ཞུ་དགོས་ཟེར་ན། ཚིག་གསུམ་གནད་བརྡེག་ཡེ་ཤེས་བླ་མ་ནང་གང་གོ་ཡ་ཡོད་མ་རེད། གོ་ཡ་ཡང་ཅི་ཡོད་མ་རེད། བླ་མར་གསོལ་བ་ཐོབ་དེ་རེད། བླ་མར་གསོལ་བ་ཐོབ་ཀྱི་ཡིན་ན་བླུན་པོ་ཚིག་གཅིག་མ་གཏོགས་དཔེ་ཆ་ཀ་ཁ་ཅིག་ཟེར་མི་ཤེས་མཁན་བླ་མར་གསོལ་བ་བཏབ་ན་དེ་ག་རུ་གྲོལ་འགྲོ་གི་རེད། སྤོང་མ་ཕམ་མགོན་པོ་ཟེར་མཁན་དེ་ཟླ་བ་6་གི་ནང་ནས་འཇའ་ལུས་འཕོ་བ་ཆེན་པོའི་སྐུ་རུ་བཞེངས་སོང་རྒྱུ་དེ་ག་རེ་བྱས་ནས་ཤེས་སོང་ནས། དད་པ་མོས་གུས་བྱས་ནས་བཻ་རོ་ཙ་ན་ལ་དད་པ་མོས་གུས་བྱས་ནས་གྲོལ་སོང་བ་རེད་བ། མ་རེད་པས། ཁོ་དཔེ་ཆ་ཅིག་སྦྱངས་ནས་གྲོལ་སོང་བ་མ་རེད། ཁ་བདེ་པོ་བཤད་ནས་གྲོལ་སོང་བ་མ་རེད། ཡིན་པ་ཐལ་མིན་པ་ཐལ་ཟེར་ནས་གྲོལ་སོང་བ་མ་རེད། རྒྱ་གླིང་བུ་རོལ་མོ་བརྡུངས་ནས་གྲོལ་སོང་བ་མ་རེད། དད་པ་མོས་གུས་བྱས་ནས་གྲོལ་སོང་བ་རེད། རོལ་མོ་རྡུང་ཡ་དང་དཔེ་ཆ་སྦྱོང་ཡ་དེ་ཚོ་གལ་ཆེན་པོ་ཨེ་རེད་ཟེར་ན་གལ་ཆེན་པོ་རེད། དེ་སྲོག་འདྲ་པོ་དེ་མ་རེད། སྲོག་འདྲ་པོ་དེ་ག་རེ་ཟེར་ན་དད་པ་མོས་གུས་དེ་རེད། དད་པ་མོས་གུས་མེད་ཚར་ན་ཆོས་ཀྱི་ཕུང་པོ་84000་བློ་ལ་འདོན་ན་ཕན་གང་ཡང་ཐོགས་གི་མ་རེད། ཧ་གོ་སོང་ཨ། དད་པ་མོས་གུས་ཡོད་ན་དཔེ་ཆ་སྦྱང་དགོས་རེད། ཆོ་ག་ཕྱག་ལེན་སྦྱང་དགོས་རེད། དེ་དཔེ་གལ་ཆེན་པོ་རེད། དད་པ་མོས་གུས་རྩ་ནས་མེད་མཁན་གྱི་དཔེ་ཆ་ཆོ་ག་ཕྱག་ལེན་སྦྱོང་བསྡད་ན། སྲོག་དང་མེད་པའི་ལུས་པོ་འདྲ་གཅིག་ཀྱང་ཕན་ཐོགས་གི་མ་རེད། དེ་ཡིན་དུས་དད་པ་མོས་གུས་ཡག་པོ་བྱེད་རོགས་གྱིས། ཁྱོད་ཚོ་ང་གཅིག་ང་གཅིག་བླ་མ་ཆེན་པོ་རེད། རྫོགས་པ་ཆེན་པོ་རྟོགས་ལྡན་རེད་ཟེར་ནས་ང་ལ་ཡིད་ཆེས་ཡོད་ན། ང་བླ་མ་རེད་དྲན་ནས་ཡིད་ཆེས་ཡོད་ན་ཁྱེད་རང་ཚོ་དད་པ་མོས་གུས་དེ་བྱེད། དེ་ནས་ང་ལ་གཞན་བཤད་ཡོང་ཡང་བྱེད་མེད། བཤད་ན་ཁྱོད་ཚོས་མགོ་ཚོས་གི་མ་རེད། རེད་པ། གུ་ཤྲི་སིང་ཧ་གུ་རུ་རིན་པོ་ཆེ་ལ་ངོ་ག་འདྲས་སྤྲད་རེད་ཧ་གོ་འདུག་ཤ་ཤ་མ་ཤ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 ་མ་ཤ་ཟེར་གོ་ཡ་འདུག་བ་ད། ཅི་འགྲེལ་པ་རྒྱབ་ཤེས་འདུག་བ་ཁྱོད་ཚོ། ཅི་གོ་ཡ་མི་འདུག་བ། ཤ་ཤ་མ་ཤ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 ་མ་ཤ་ཟེར། དེ་གུ་རུ་རིན་པོ་ཆེ་གྲོལ་སོང་རེད། ཚིག་དེ་བརྡ་དང་ཚིག་ཟེར་དེ་རེད་མ་གཏོགས་ཅི་ཡོད་མ་རེད། དད་པ་མོས་གུས་བྱེད་ཤོག་ཨོ་གོ་སོང་བུ་རྗེ། ཤེས་ན་ཤེས་ཟེར་སྐད་རྒྱབ་ད་ག་རེ། ཨོ། ཨོ་ཡ། ཨོ་སྐལ་ལྡན་རིགས་ཀྱི་བུ། དད་པ་དང་དམ་ཚིག་ལྡན་པ་རྣམས་ཉོན་ཅིག་དད་པ་དང་དམ་ཚིག་ལྡན་པ་རྣམས་ཉོན་ཅིག་དད་པ་དང་དམ་ཚིག་མ་ལྡན་ན་ནི་ཕེབས་ཤོག་ཟེར་དགོས་ད་ཧ་གོ་སོང་། དད་པ་དམ་ཚིག་ལྡན་པ་ནི་འུན་ཚ། དད་པ་དམ་ཚིག་མེད་པ་ནི་ཛའུ་ལབ་དགོས་ད། ཨིན་ཇི་ཁ་ལ་མ་སོང་ན་get out ཟེར་དགོས་ད། རེད་ད། ད་དཀའ་ལས་ཁག་པོ་རེད་བ། པུ་ར་པི་ན་ང་འོང་ཞུ་མཁན་རག་མ་རེད་ད་ཡང་། དེ་ད་འདྲ་པོ་དེ་འདྲའི་དེ་འདྲ་ཅིག་བཞག་དགོས་རེད། གཏོར་མ་འདི་ཉིད་དུ་ནི་བཞེས། དཀོན་མཆོག་གསུམ་གྱི་ནང་དུ་རྩ་བའི་བླ་མ་རྣམས་བཞུགས་པའི། བཞུགས་པ་རྩ་བ་ཡི་དམ་ཞི་ཁྲོའི་ལྷ་ཚོགས་བཞུགས་པ། འོག་མ་ན་མཁའ་འགྲོ་མ་བཞུགས་པའི་འདབ་བཞི་འཁོར་ན་ཆོས་སྐྱོང་སྲུང་མ་བཞུགས་པ། བསམ་པའི་ལྷ་ཚོགས་དེ་རྣམས་ཀྱི་སྐུ་ལས་ཐུགས་ལས་བདུད་རྩི་བབས། ཞེས་པ་ལན།